གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་288པ་དེ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་དང་རྩོམ་སྒྲིག་པ་ཉག་རོང་བློ་གྲོས་དཀར་པོ་ཡིན། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་འདི་གི་བརྗོད་གཞི་ལ་ཆ་མཚོན་པ་ཡིན་ན། ཁ་སང་ལས་རིམ་གསར་པ་ཐོན་ལ་ཉེ་བའི་སྔོན་བརྡ་དྲ་རྒྱའི་སྒང་ལ་བཀྲམ་པ་གཞིར་བཟུང་བྱས་བྱས། འོས་བསྡུ་གི་བརྒྱུད་རིམ་ཁྲོད་ཀྱི་ལྷ་འདྲེ་གི་སྲིན་ལུང་ཟེར་ཡ་དེ་བྱས། ཨ་ནི་དེ་ནས་ཡོང་རྒྱུ་གི་ལས་རིམ་དེ་ཚོ་སྔོན་བརྡ་གི་གསལ་བསྒྲགས་བཏང་མ་དགོས་པ་ཅིག་བྱེད་ཀྱི་ཡིན། ག་རེ་ཟེར་ན། དེ་དུས་ཚོད་མང་པོ་ཞེ་པོ་ཞིག་ཟ་གི་འདུག་ཟེར་བྱས་རྣམ་པ་ཚོ་ལ་དེ་ཞུ་ཡ་བྱས། ད་དེ་རིང་དུས་ཚོད་ཀྱི་ཆ་ནས་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་གི་ཚེས་པ་12རེས་གཟའ་ཟླ་བ་ཆགས་བསྡད་ཡོད་རེད། དེ་རིང་གི་གསུང་བཤད་ཀྱི་སྐུ་མགྲོན་དེ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་ཚོགས་གཙོ་ཟུར་པ་སྐུ་ངོ་སྨར་ཁམས་ཆོས་འཕེལ་ལགས་མཆོག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་ལ་ཡང་དྲི་བ་ཁག་ཅིག་ཕུལ་བྱས། བཀའ་ལན་འདི་གི་དེ་རིམ་པས་ཕེབས་ཡོང་གི་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་གནམ་འོག་གསར་འགྱུར་བཤད་མཁན་ནཱ་རོ་བཙན་པོ་ལགས་ཀྱིས་དེ་ནས་ད་ལྟ་ང་ལ་ཡ་དྲི་བ་ཁག་ཅིག་བཏང་སོང་། ཨ་ནི་བློ་དགའ་ལགས་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། ཨ་ནི་ད་བསམ་ཚུལ་མང་པོ་སྤེལ་འདུག་སོ་སོ་གི་བསམ་ཚུལ་ཕྲན་བུ་ཞུས་ནས་འགྲོ་སོང་། ད་ད་གིན་གོང་དུ་ཁྱེད་རང་དྲི་བ་བཏང་ནང་བཞིན་རེད། ད་ང་ཚོ་2026དེ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ད་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། སླེབས་བསྡད་ཡོད་རེད། བྱས་ཙང་དེ་འདྲ་གི་སྐས་འཛེག་ལ་ཡ་ད་ཁ་སང་ཉེ་ཆར་ཨ་ནི་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་ལ་ཡ་ཨ་ནི་ང་རང་ཚོ་གནས་ཆུང་ཆོས་སྐྱོང་ཆེན་པོ་ཨ་ནི་ལྷ་ཕེབས་ནས་ཨ་ནི་ད་ད་ལྟ་ལྷ་ཕེབས་ཀྱི་དེ་གི་ད་ཡིག་ཐོག་ནས་ཞོར་ལས་སོང་ཟེར་སྤྱི་ཚོགས་ནང་དྲངས་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་ད་ཅིག་དེ་འདྲ་འདྲ་པོ་ཅིག་རེད། ཡང་སྒོས་ཆེད་དུ་ད་སྐུ་རྟེན་གྱི་ཞལ་ཕྱེ་པ་ཅིག་གིས་དེ་ནས་རྦད་དེ་བཤད་མ་དགོས་མང་པོ་ཞིག་བཤད་སོང་། རང་བཙན་དང་དབུ་མ་དང་མང་པོ་ཅིག་བཤད་བསྡད་སོང་། ད་ང་རང་ཚོ་བཙན་བྱོལ་ནང་བོད་པ་ཚོ་གི་ཚོགས་པ་འདྲ་མི་འདྲ་གི་ནང་བཞིན་ཅིག་བཤད་དེ་དེ་ཚོ་ཚང་མ་ལོག་གི་ཅིག་ཁ་ཆ་ནང་རེ་ཚང་མ་དེ་ཁོང་གིས་བཤད་ཡོང་གི་འདུག་ད་ད་སྔ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཚོགས་པ་འདྲ་མིན་བཙུགས་བྱས་ད་མི་ཁག་ཅིག་གི་ཐུག་ཅིག་ནས་ཡར་ཡར་ཟེར་མར་མར་ཟེར་བཤད་བསྡད་མི་དེ་ཚོ་གི་ད་ཅིག་གནས་ཚུལ་དེ་ཕུ་གཏུག་ས་འདྲ་པོ་ད་ད་དེ་དེ་པ་གནས་ཆུང་གི་གྲྭ་ཚང་གཡས་གཡོན་དེ་པ་ཞིག་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་སོ་སོ་ཡིན་ན་ཚོར་སྣང་དེ་བྱུང་། ཨ་ཁ་འདྲ་པོ་ཞིག་དྲན་སོང་། ཨ་ནི་ལྷག་དོན་ལ་ཡ་ད་ང་ཚོ་འོས་བསྡུ་དེ་ཨ་ནི་སླེབས་ཁ་ལ་འོང་དུ་ལ་ཡ་དེ་ནི་ལྷ་དེ་འདྲ་ཕེབས་ཡ་དང་ཨ་ནི་ལྷ་ཕེབས་ན་མ་ཚད་ད་ལྷ་ཕེབས་ད་ཁོ་ལྷ་ཕེབས་རེད། ཁོ་ལ་ཡ་ང་ལ་བསམ་ཚུལ་གང་ཡང་མེད། ཡིན་ནའི་དེ་འཁྲིས་ལ་ཡ་ཞབས་ཕྱི་ཞུ་མཁན་གཅིག་གིས་དེ་ནི་གསར་འགྱུར་བརྒྱུད་ལམ་ནང་ལ་ཡ་འགྲེལ་བཤད་རྒྱག་སྟངས་དེ་ཚོ་ཧ་ལས་པ་གི་ཧ་ལས་པ་གི་དེ་ནི་ད་ཚད་བརྒལ་བ་འདྲ་པོ་ཅིག་རྒྱག་འོང་གི་འདུག་དེ་ནས་ད་ག་རེ་ཟེར་དགོས་རེད་ཅིག་དེ་འདྲ་འདྲ་པོ་ཅིག་སྒོ་ལ་ང་ཚོ་ཅིག་ཆབ་སྲིད་དུ་འགྲོ་དགོས་ཡོད་ན་ཨ་ནི་རྡ་རམ་ས་ལ་ཡ་དམངས་གཙོ་ཀ་བ་གསུམ་གི་གཞུང་ཞབས་ཟེར་གི་རེད་པ། ད་དམངས་གཙོ་ཀ་བ་གསུམ་གི་ཡི་གེ་ལ་ཡ་ཨ་ནི་བཞུགས་བསྡད་ཡོད་ཀྱི་ལས་ཁུངས་ལྷན་ཁང་དེ་ཚོ་ཁོ་མེད་པ་བཟོ་བཞག་ན་འདྲ་པོ་ཅིག་ཡག་ས་རེད་པ་ད། ཨ་ནི་གྲྭ་ཚང་གཅིག་ཕར་འགན་འཁྱེར་ལྷ་ཕེབས་དེ་སྒོ་གི་ཞབས་ཕྱི་ཞུ་མཁན་དེ་ཚོ་གི་ཐག་བཅད་ཡིན་ན་མ་འགྲིག་པ་གང་ཡང་མི་འདུག་ང་རང་ཚོ་ད་ལྟ་དམངས་གཙོ་ཀ་བ་གསུམ་ཡོད་ཟེར་གི་ཡོད་རེད། གྲོས་ཚོགས་ཡོད་ཟེར་གི་ཡོད་རེད། ཁྲིམས་ཁང་ཡོད་ལབ་གི་ཡོད་རེད། འཛིན་སྐྱོང་བཀའ་ཤག་ཡོད་རེད། དེ་ཚོ་དེ་ནི་ཕར་ཙམ་བཞག་ནས་ཚོགས་སུ་ཁོ་ལ་ཡ་དགོན་པ་གཅིག་གི་ཨ་ནི་ལྷ་ཁང་གཅིག་གི་ཨ་ནི་ད་དེ་གལ་ཆེ་འདྲ་བོ་ཅིག་བརྩིས་བྱས་སྤྱི་ཚོགས་ནང་ལ་བཤད་འོང་དུས་བློ་ཕམ་ཧ་ཅང་གི་བློ་ཕམ་བྱུང་ཟེར་ནས་ཞུ་ཡ་ཡིན། དེ་ཚོ་རེད་དེ་ད་ང་ཚོ་སྔ་མོ་འདྲ་བྱས་ན་ཕན་ཐོགས་པོ་གང་ཕན་ཐོགས་པ་རེད། ལྷ་ཕེབས་ཡ་རེད། གང་ཅིའི་ཐད་ལ་ཕན་ཐོགས་པ་རེད། ད་ད་ལྟ་དུས་སྐབས་འདི་ལ་དེ་ཏག་ཏག་རང་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ལྷག་དོན་དུ་ང་རང་ཚོ་བཙན་བྱོལ་བོད་གཞུང་ལ་ཡ་ཨ་ནི་ཁྲིམས་དང་སྒྲིག་གཞི་དངོས་འབྲེལ་དྲང་འབྲེལ་ཡང་དག་པ་ཅིག་ཡོད་བསྡད་ཡ་ཅིག་རེད། ཨ་ནི་ད་ང་ཚོ་ཁྲིམས་དང་སྒྲིག་གཞི་དེ་སྲུང་སྐྱོབ་མ་བྱས་ཡིན་ན་ལྷ་ཕེབས་ནས་དེ་ལ་ཡ་ཁུངས་འདྲ་པོ་ཅིག་གཏུགས་ནས་འཛིན་སྐྱོང་དེ་དེ་བར་འགྲོ་དགོས་ཀྱི་ཡོད་ན་དེ་ནི་ད་རྦད་དེ་རྙོག་དྲ་ཞེ་པོ་ཆགས་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་རེས་འདུག་སེ་ལྷ་ཕེབས་ཡ་དེ་དངོས་འབྲེལ་སོ་སོ་འདྲ་བོ་བྱས་ན་དུས་ཚོད་དེ་ཏག་ཏག་རང་བསྡད་མ་སོང་འདྲ་བོ་ཅིག་དྲན་གྱི་འདུག་ཨ་ནི་འོས་བསྡུ་སྐས་འཛེག་ལ་ཡ་ད་ཐེངས་མ་གཅིག་མ་རེད་གཉིས་མ་རེད་ཐེངས་མ་གཉིས་སོང་ཟིན་ས་ཡོད། ཨ་ནི་དེ་འདྲ་ཅིག་ལྷ་ཕེབས་ནས་ཅིག་བཤད་རྒྱུ་གཏམ་རྒྱུ་མང་པོ་ཅིག་སླེབས་ཡོང་གི་འདུག་དེ་འདྲ་ཡིན་རེད། ད་དེ་ཚོ་ལྷ་ག་རེ་ཕེབས་ཡོད་ན་ང་ཚོ་ཆེ་ཧ་གོ་གོ་མ་རེད། ལྷ་ཕེབས་ས་གི་འཁྲིས་དེ་ལ་ཡ་ལྷ་ཕེབས་ཡོང་དུས་ཕྱག་བྲིས་གནང་མཁན་དེ་ཚོ་བཟོས་དེ་ལ་ཡོད་རེད། ཨ་ནི་ཁོང་རྣམ་པ་གིས་ཨ་ནི་བྱེད་སྒྲ་འབྲེལ་སྒྲ་ག་རེ་རྒྱག་དགོས་ན་ཁོང་དེ་འོག་གི་དྲུང་ཡིག་དེ་ཚོ་ག་རེ་བྱེད་བྱེད་འདྲ་བོ་ཅིག་རེད་བ། མ་གཏོགས་ལྷ་དངོས་འབྲེལ་གྱི་ལྷ་ཕེབས་སྟངས་དེ་ག་རེ་ཡིན་མིན། ཨ་ནི་ང་ཚོ་ལ་ཡ་སྒྲ་ཁང་འདྲ་བོ་ཁྱེར་ནས་ཡོད་མ་རེད་བ། གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ད་ང་ཚོ་སྐུ་རྟེན་གྱི་ཞབས་ཕྱི་དེ་ཚོ་གི་བཀའ་མོལ་གནང་འོང་དུས་ལ་ཡ། ཨ་ནི་རང་བཙན་དང་དབུ་མ་དང་དེ་ནི་ད་དེ་ནང་ལ་བཙན་བྱོལ་གཞུང་བ་སྐྱབས་མགོན་རིན་པོ་ཆེར་བཀའ་བརྩི་མཁན་དང་མི་བརྩི་མཁན་མང་པོ་ཅིག་བཤད་ཡོད་ར། ང་ནི་ཧ་ནག་པོ་ག་འདྲ་བསམ་སོང་། ང་ཚོ་བཙན་བྱོལ་བོད་མི་སུ་འདྲ་བོ་ཅིག་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་མེད་མཁན་དང་བཙན་བྱོལ་བོད་མི་སྒྲིག་འཛུགས་ལ་ཡ་ཤ་ཞེན་མེད་མཁན་གང་ཡང་ཡོད་ཀྱི་མ་རེད་བསམ་གྱི་འདུག་ང་འདྲ་བྱུང་དུས་སྤྱི་ཚོགས་ག་ས་ག་འགྲོ་མྱོང་ཡོད་རེད་བ། ངས་བཙན་བྱོལ་བོད་མི་དེ་ཚོ་བོད་མི་དཀྱུས་མ་དེ་ཚོ་ངས་ཧ་ཅང་གི་ངས་ཡག་པོ་མཐོང་གི་ཡོད། ཨ་ནི་དངོས་འབྲེལ་དྲང་འབྲེལ་གཞུང་གི་བཀའ་ག་རེ་གནང་ན་དེ་ལ་ཡང་འགྲོ་བྱེད་ཀྱི་ཧོ་ཐག་བ་ཐག་བྱས་ནས་ཁྱེད་འདྲ་བོ་ཅིག་རེད་འདུག་ང་ཚོ་ཆོལ་གསུམ་བོད་སྤུན་ཟླ་ཚང་མ། ཨ་ནི་འབངས་མི་སེར་དེ་རྙོག་དྲ་ཟེར་མཁན་མི་འདུག་ད་མ་འགྲིག་ཅི་མ་ཅི་གར་སོང་ནས་མ་ཆག་ཁེ་གྲ་མ་འགྲིག་ཅི་དེ་མགོ་ནས་མ་བྱས་ཡོང་གི་འདུག་ད་འབངས་མི་སེར་ངོ་འཕྲོད་འཕྲོད་གར་བྱེད་དགོས། ད་ང་ཚོ་མི་དཀྱུས་མ་དེ་ཚོ། ད་ང་ཚོ་གི་ངོ་འཕྲོད་འཕྲོད་འཕྲོད་སོ་སོ་གི་ལས་ཀ་ཤུགས་ལས་བྱེད། ཨ་ནི་མི་ཚོ་ལ་གཡོག་པོ་རྒྱོབ་ཤུགས་ལས་བྱེད། ཨ་ནི་པེ་ཤ་ཕྲན་བུ་ཡོད་ཀྱི་དེ་དཔྱ་ཁྲལ་ལག་ཏུ་སྤྲད། ཨ་ནི་ཞལ་འདེབས་སློང་མཁན་ཚོགས་པ་སྐྱིད་སྡུག་སུ་འདྲ་ཡིན་ན་དེ་ལ་ཞལ་འདེབས་སྤྲད། ད་ང་ཚོ་བོད་རིགས་ཚང་མ་གཅིག་པ་རེད་ཟེར་གྱི་ཚང་མ་ལ་ཧ་རུ་བ་རུ་བྱེད་དགོས་རེད་བ། ཡིན་ནའི་ད་མགོ་ལ་བསྡད་མཁན་ཚོ་ནས་ཁྱོན་ཆགས་ཀྱི་མི་འདུག་དེ་ག་རེ་ཡིན་ན་ད་ང་ཚོ། ངོ་སྤྲོད་སྤྲོད་འདྲ་ང་ཐུགས་སུ་ཞིབ་འཇུག་བྱས་འདིར་ང་ཚོ་བོད་མི་རིགས་དེ་ལ་སྐྱོན་ཆ་གང་ཡང་ངས་མཐོང་མ་སོང་ད། འབངས་མི་སེར་དེ་ངོ་སྤྲོད་སྤྲོད་འདྲ་ཡག་པོ་འདུག་ཡིན་ནའང་ང་ཚོ་མགོ་ལ་བསྡད་མཁན་ཚོ་ཧ་ཅང་གི་ཀུན་སློང་འཁྱེར་སྟངས་རེད། ཅིག་མ་འོངས་ཀྱི་བོད་ཀྱི་མདུན་ལམ་གྱི་སྣ་ཁྲིད་ཀྱི་ཅིག་འཆར་གཞི་ལ་ཡང་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ཅིག་ཁྱད་མཚར་པོ་ཞེ་པོ་ཅིག་འདུག་སྦུག་སུ་དོག་པོ་འདྲ་བོ། ཨེ་ནི། བོད་མི་མང་དེ་གི་བདེ་སྡུག་དེ་ལ་བསམ་བློ་ཁྱོན་ནས་མ་བཏང་ན། སོ་སོ་གཅིག་པོ་འདྲ་བོ་ཅིག་གི་ཐོག་ལ་ཡང་བསམ་བཏང་བསྡད་མཁན་ཚོ་འདྲ་བོ་ཅིག་དེ་འདྲ་དཔེ་ཤུགས་ཆེན་པོ་མཐོང་གི་འདུག་རེད་བ། དེ་འདྲ་ཡིན་རེད། ད་རེས་ཀྱི་ལྷ་ཕེབས་སྟངས་དེ་ཚོ་ངས་དུས་ཚོད་དང་། དེ་ག་ནང་བཞིན་འོས་བསྡུ་ཁེངས་ཙང་ལ་ཡང་དེ་འདྲ་བྱས་བསྡད་དེ་ཚོ་ངས་ཡག་པོ་མཐོང་མ་སོང་། ང་རང་ཚོ་གི་ད་སྔ། ཨ་ནི་རྒྱ་མི་དམར་པོ་ཟེར་དགོས་རེད། རྒྱ་ནག་པེ་ཅིན་གཞུང་ལ་ཡང་ང་ཚོ་ངོ་སྤྲོད་སྤྲོད་འདྲ་ངོ་རྒྱུ་ཡོད་རྒྱུ་མེད་རྒྱུ་དེ་ང་ཚོ་དམངས་གཙོ་ཡང་དག་པ་ཡིན། ང་ཚོ་ཕྱི་ལོགས་ལ་ཡོད་པའི་བོད་རིགས་རེད། ཚང་མ་ལོ་དེ་དམངས་གཙོ་ཁོ་རང་ངོས་ལ་འགྲོ་བྱེད། ཨ་ནི་དམངས་གཙོ་ཀ་བ་གསུམ་གྱི་ཁྲིམས་དང་སྒྲིག་གཞི་ལག་ལེན་བསྟར་ནས་ང་ཚོ་བརྒྱ་དཔོན་བཅུ་དཔོན་ག་འདྲ་ཅིག་བསྐོ་དགོས་ཀྱི་ཡོད་ན། སྤྱི་འཐུས་གྲོས་ཚོགས་རེད། བཀའ་བློན་རེད། བཀའ་ཤག་རེད། སྲིད་སྐྱོང་རེད། སུ་འདྲ་ཅིག་ང་ཚོ་བསྐོ་བཞག་བྱེད་དགོས་ཀྱི་ན་མི་མང་གི་འོས་བསྡུ་གི་ཐོག་ནས་བསྐོ་བཞག་བྱས་ནས། ཨ་ནི་ང་ཚོ་བོད་འཛམ་བུ་གླིང་ལ་ཡ་འབྲེལ་གཏུག་བྱེད་ཆོག་ཡ་གི་ང་ཚོ་གི་ཨ་ནི་ལས་ཀ་བྱས་ནས་བསྡད་དེ་ཡོད། ཨ་ནི་ཁྱོད་རང་ཚོ་ཕ་གིའི་རྒྱ་ནག་གི་དེ་བྱེད་ཀྱི་མི་འདུག་ཨ་ཟེར་གྱི། ད་ང་ཚོ་རྒྱ་ནག་ལ་སྐྱོན་འཛུགས་བྱེད་ཡ་མ་རྩ་འདྲ་བོ་གཙོ་བོ་གཅིག་དེ་ཆགས་ཡོད་རེད་བ། ཨ་ནི་ཁྱོད་རང་ཚོ་གི་ད་མི་རྒྱ་ནག་ལ་ཡ་ཨ་ནི་མི་དུང་ཕྱུར་14་ཙམ་ཡོད་རེད། དེ་ལ་ཡ་ཨ་ནི་མི་མང་ལ་ཡ་དབང་ཆ་མེད་པ། ཨ་ནི་ཁྱོད་རང་ཚོ་མི་གཅིག་རིང་ལུགས་ཀྱི་དབང་འཛིན་ཡིན་པ། དེ་ང་ཚོ་འགྲེལ་བཤད་རྒྱག་དགོས་རེད་བ། བྱས་ཙང་ང་ཚོ་བཙན་བྱོལ་ནང་བོད་པ་འབུམ་གཅིག་ལྷག་ཙམ་མ་གཏོགས་ཡོད་མ་རེད། མི་གཅིག་རིང་ལུགས་ཀྱི་སྐད་ཆ་དེ་མེད་ད། གོང་ས་སྐྱབས་མགོན་རིན་པོ་ཆེ་གིས་2000་ནས་ཨ་ནི་མི་མང་ལ་ཡ་ཐད་ཀར་བཀའ་བློན་ཁྲི་པ་འོས་བླུགས་བཅུག་ཡ་དང་། 2011་ནས་ཨ་ནི་རྦད་དེ་ཁོ་རང་ཆབ་སྲིད་ཀྱི་འགན་ཡོངས་རྫོགས་ཨ་ནི་བཀའ་བློན་ཁྲི་པ་བ་སྲིད་སྐྱོང་ལ་འགན་གཙང་མ་སྤྲད་ཚར་རེད། དེ་འདྲ་ཡིན་རེད། ད་ལྟ་བར་དུ་ང་ཚོ་ཆ་ཚང་དེ་ཡི་གེ་དམངས་གཙོ་ཀ་བ་གསུམ་དེ་ཡོངས་སུ་རྫོགས་པ་དེ་ཨ་ནི་མི་མང་གི་འོས་བསྡུ་ཐོག་ནས་སླེབས་བཞག་རྒྱུ་གི་ཨ་ནི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། གཞུང་ཅིག་ཆགས་བསྡད་ཡོད་ཟེར་གྱི། ང་ཚོ་རྒྱ་མི་ཕ་རྒྱ་ནག་གཞུང་ལ་ཡ་ང་ཚོ་དེ་གསལ་བཤད་བྱེད་དགོས་རེད། དེ་མ་ཚད་པར་འཛམ་བུ་གླིང་ལ་ང་ཚོ་དེ་ཤེས་དགོས་རེད་པ་ད། ཨ་ནི་ང་རང་ཚོ་ཡང་བསྐྱར་སྤྱི་འཐུས་རྣམ་པ་ཚོ། ཨ་ནི་ཡང་བསྐྱར་སྤྱི་འཐུས་གྲོས་ཚོགས་ནས་སླེབས་ཡོད་ན་ང་ཚོ་བཙན་བྱོལ་གཞུང་ལ་ཕན་གི་འདུག་དངོས་འབྲེལ་ཕན་གི་འདུག་འཛིན་སྐྱོང་བཀའ་ཤག་ལ་ཕན་གི་འདུག་ལ། བཀའ་ཤག་ཡིན་ན་དེ་ཚོ་གལ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་ཨ་ནི་ང་ཚོ་དེ་ཚོ་ཚང་མ་ལོ་དེ་སྤྱི་པའི་གི་རྩ་དོན་དེ་འཐུས་ཤོར་མ་འགྲོ་བ་ཅིག་ཡོང་ཡ་ལ་ཡ་གལ་ཆེན་པོ་རེད་མ་གཏོགས་གཞན་ང་ཚོ་གཞན་པ་ང་ཚོ་བྱས་ཡོད་མ་རེད་ད། དེ་ནི་ཁ་ཤས་ཀྱིས་དབུ་མའི་ལམ་དེ་ཞེ་པོ་རེད་ལབ་པ་རེད། ད་དབུ་མའི་ལམ་100%་ཞེ་པོ་རེད། ཡག་པོ་རེད། ཡིན་ན་དབུ་མའི་ལམ་གྱི་ད་ཕར་འགྲོ་བཞག་ན་འགྲིག་གི་རེད། དེ་ཡིན་ན་རྒྱ་ནག་གི་ཡོང་ཆོག་གི་མི་འདུག་བ། ད་རེད་ད་གནད་འགག་དེ་རེད་ད། དབུ་མའི་ལམ་སྡུག་ཅག་རེད་ཟེར་བ་མཁན་སུ་གཅིག་ཡོད་མ་རེད། ད། ཕེབས་ཤོག་དབུ་མའི་ལམ་ཡིན་ན་ཕེབས་ཤོག་ཟེར་མཁན་མི་ཅིག་དགོས་དགོས་རེད། དེ་མི་འདུག་བ་ང་ཚོ་ལ། དེ་རེད་ད་གནད་འགག་ཚང་མ། ད་དབུ་མའི་ལམ་བཤད་ཁྱོད་རང་ཚོ་དབུ་མའི་ལམ་གི་ལྟ་གྲུབ་དེ་རྟག་པར་ཨ་ནི་རྦད་དེ་ཁོ་རང་ཆ་ཚང་དེ་འདྲ་ཡིན་ན་ད་ཕེབས་ཤོག་ཟེར་མི་ཅིག་དགོས་རེད་བ། དེ་ཡོད་ཡིན་ན་དེ་ཐོག་ལ་ཡ་ཨ་ནི་ང་འགྲོ་གི་མེད་ཟེར་མཁན་ཅིག་ཡོད་ན་ཨ་ནི་ཁོ་ལ་མཛུབ་བཙུགས་ཆོག་གི་རེད་བ། དབུ་མའི་ལམ་གི་ཕེབས་བསུ་ཞུ་དུས་ཁྱོད་འགྲོ་གི་མི་འདུག་ཨ་ཟེར། ཁྱོད་ང་ཚོ་འགྲོ་བཅུག་གི་མི་འདུག་ཨ་ཟེར། མཛུབ་བཙུགས་ན་ཡག་པོ་ཡོད་རེད། དེ་མི་འདུག་ཨ། ཕེབས་བསུ་ཞུ་མཁན་སུ་མི་འདུག་ཨ། དབུ་མའི་ལམ་བཤད་ན་རེད། དབུ་མའི་ལམ་ཨ་ཕ་བཤད་ན་རེད། ཕེབས་བསུ་ཞུ་མཁན་སུ་མི་འདུག་ཨ་ང་ཚོ། བྱས་ཙང་རྣམ་པ་ཚོ་གིས་བསམ་བློ་ཡག་པོ་བཏང་རོགས་བྱོས་ཟེར་ནས་ཞུ་གི་ཡོད། ཨ་ནི་ང་རང་ཚོ་བོད་པ་ཚང་མ་བོད་མི་མང་འབངས་མི་སེར་རེད་པ། བོད་མི་དཀྱུས་མ་ཨེ་འདྲ་རེད། དངོས་འབྲེལ་རྩིས་ཁྲ་རེད་འདུག་ད་བོད་མི་དཀྱུས་མ་ལ་སྐྱོན་གང་ཡང་མི་འདུག་ད་ཏིས་ཏིས་བར་བར་བཤད་བསྡད་ཡ་ཞིག་ཡོད་རེད་མ་གཏོགས་རྒྱ་ཆེན་པོ་གི་ནོར་འཁྲུལ་ཆེན་པོ་གང་ཡང་མི་འདུག་དངོས་འབྲེལ་བོད་མི་མང་དེ་ཚོ་ཚང་མ་ལོ་དེ་ཡག་པོ་རེད། ང་རང་ཡིན་ན་དུས་རྒྱུན་དུ་དེ་དྲན་གི་ཡོད། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་དེ་ཡིན་ན་གལ་ཆེན་པོ་བརྩི་གི་ཡོད། འབངས་མི་སེར་བོད་མི་མང་དེ་དེ་ལས་གལ་ཆེ་བ་བརྩི་གི་ཡོད། ང་ཚོ་དགོན་སྡེ་གྲྭ་ཚང་ཡིན་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་བ་བོད་གཞུང་ཡིན་ན་རེད། བོད་མི་མང་མེད་ན་ང་ཚོ་མེད་བ་ད། སྡིངས་ཆ་ཁོ་རང་དེ་ནི་ག་བ་ཡོད་རེད་དེ། བོད་མི་མང་དེ་རུག་རུག་ག་ཚོད་བཟོ་ན་རོ། དེ་ང་རང་ཚོ་ངའི་ཕོ་རྩིས་ཁྲ་བརྩི་གི་ཡོད་ད། དངོས་འབྲེལ་དྲང་གནས་བརྩི་གི་ཡོད། བོད་མི་རིགས་གཅིག་ཁ་བྲལ་བཏང་ན་དེ་ང་དེ་དགའ་གི་མེད། སོ་སོ་ལྟ་གྲུབ་དེ་ཡིན། དེ་ནས་ད་དེ་ནང་ཁྱེད་ཀྱི་དྲི་བ་གཅིག་འདུག་འོས་བསྡུ་ལྷན་ཁང་གི་ཁྲིམས་དང་སྒྲིག་གཞི་སྐོར་ལ་རེད་ཤག་ད་འོས་བསྡུ་ལྷན་ཁང་གི་སྒྲིག་གཞི་གི་ནང་ལོགས་ལ་ཡང་ང་ཚོ་འགྱུར་བ་གཏང་དགོས་འདྲ་བོ་གཅིག་མཐོང་གི་འདུག་འདྲ་བོ་ཞིག་དྲན་གི་འདུག་ངས། ག་རེ་ཟེར་ན་འོས་བསྡུ་སྐབས་ལ་ཡ་སྲིད་སྐྱོང་ལངས་མཁན་ཡིན་ན་རེད། སྤྱི་འཐུས་ལངས་མཁན་ཡིན་ན་རེད། དེ་ཚོ་གིས་ད་བོད་ཀྱི་རྒྱལ་དར་དེ་ཚོ་འཁྱེར་ཆོག་གི་མ་རེད། བེད་སྤྱོད་བྱེད་ཆོག་གི་མ་རེད་ཟེར་ཡ་ཅིག་འདུག་དེ་དང་སྐུ་མདུན་གྱི་སྐུ་པར། དེ་ཚོ་འཁྱེར་ཡིན་ན་རྦད་དེ་ཁྲིམས་འགལ་ལོང་གི་རེད། འོས་ལངས་ཆོག་གི་མ་རེད་ཟེར་ཡ་ཅིག་སྒྲིག་གཞི་འདུག་བྱས་ཙང་དེ་ཚོ་ཧབ་ཏུ་གི་གོ་ར་བ་ཡ་མཚན་པོ་འདྲ་ཞིག་འདུག་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་འོས་ལངས་དགོས་ཡོད་རེད་མ་གཏོགས་ང་ཚོ་རྒྱ་ནག་གཞུང་གི་འགོ་ཁྲིད་ཀྱིས་འོས་ལངས་དགོས་ཡོད་མ་རེད་བ། དེ་ང་ཚོ་འོས་བསྡུ་བྱེད་ས་དེ་ང་རང་ཚོ་ཕྱི་ལོགས་ལ་བཙན་བྱོལ་ནང་ལ་བྱེད་དགོས་རེད་མ་གཏོགས་རྒྱ་ནག་པེ་ཅིང་ལ་བྱེད་དགོས་ཡོད་མ་རེད་བ། རྒྱ་ནག་ལ་ཡིན་ན་ད་བོད་ཀྱི་རྒྱལ་དར་དང་སྐུ་མདུན་སྐུ་པར་འཁྱེར་ཡིན་ན་དེ་ཁྲིམས་འགལ་ལོང་གི་རེད། མི་ཚང་བཙོན་ཁང་བཏང་དགོས་རེད་བ། ང་ཚོ་དེ་མ་རེད་བ། དེ་ནི། ང་རང་ཚོ་གི་འོས་བསྡུ་སྒང་ལ་ཡ་འོས་ལངས་མཁན་སུ་ཡིན་ན་ཁོ་རང་གི་ཡིན་ན་ལ་ཨ་ནི་སྐབས་དེ་དུས་ལ་ཡ་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་ཡ་དང་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་ཡོད་པ་གི་དེ་རྣམ་འགྱུར་སྟོན་ཡ་ཁོ་རང་ངོས་ཡིན་ན་ལ་ཤུགས་ཆེན་པོ་སྟོན་ཐུབ་ཡ་དེ་ཤུགས་ཆེན་པོ་སྟོན་དགོས་ཡ་དང་དེ་ཚོ་ཚང་མ་ལོ་དེ་གལ་ཆེན་པོ་ཆགས་འདུག་ག་རེད་བ། ཨ་ནི་ད་ང་ཚོ་འོས་བསྡུ་སྒང་ལ་ཡ་སྐུ་མདུན་གྱི་སྐུ་པར་བཞེངས་ཆོག་གི་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་རྒྱལ་དར་འཁྱེར་ཆོག་གི་ཡོད་མ་རེད། དེ་ཚོ་ད་རྦད་དེ་ང་རང་ཚོ་ག་རེ་ཟེར་དགོས་རེད། ཁྱད་མཚར་པོ་ཞིག་འདུག་ད་ང་རང་ཚོ་བཙན་བྱོལ་ནང་གི་མི་ཚོ་ཁག་ཅིག་གིས་འགྲེལ་བཤད་འདྲ་རྒྱག་དང་མགོ་ཚོས་ཀྱི་རེད་མ་གཏོགས་བོད་ནང་མི་ཚོ་དེ་ཐོག་ལ་བློ་ཕམ་དཔེ་སྐྱེ་གི་འདུག་ཁ་སང་ཉེ་ཆར་ང་རང་ཚོ་སྲིད་སྐྱོང་ལངས་མཁན་ཨ་ནི་བཀྲ་ཤིས་རྟགས་བརྒྱད་ལགས་ཨ་ནི་སྲིད་སྐྱོང་ལངས་ཡག་གི་ཆ་རྐྱེན་ཚང་མ་སོང་། ཁྱོད་རང་ལོ་5་ལ་ཡ་གདམ་བྱ་འདེམས་གཞི་འཕྲོག་བཞག་ཡིན་ཟེར་གྱི་འོས་བསྡུ་ལྷན་ཁང་གི་གསལ་བསྒྲགས་བཟོ་འོང་དུས་བོད་ནང་མི་མང་པོ་ཅིག་གིས་བློ་ཕམ་བྱེད་ཀྱི་འདུག་ག་རེ་རེད་ཟེར། ད་ང་ཚོ་རྒྱ་ནག་གི་འོག་ལ་ཡོད་བསྡད་ཀྱི་བོད་པ་ཚོ་གི་ནི་བོད་ཀྱི་རྒྱལ་དར་དང་སྐུ་མདུན་སྐུ་པར་ལ་ཡ་ཧ་ཅང་གི་གུས་བརྩི་ཡོད་རེད། དད་པ་ཡོད་རེད། ང་ཚོ་ཕ་གིར་འཁྱེར་ཆོག་གི་མ་རེད། ཁྱོད་རང་ཚོ་རང་དབང་ལུང་པ་ལ་ཡ་འཁྱེར་ཆོག་ས་ལ་ཡ་དེ་འཁྱེར་མ་ཆོག་བྱས་ནས་ང་འདྲ་གི་དེ་ནི་ཁྲིམས་སྒྲིག་གཞི་དེ་འདྲ་ཡོད་ཟེར་ཁྱད་མཚར་པོ། ང་ཚོ་དཔེ་ད་མགོ་འཐོམས་སོང་། བློ་ཕམ་འདུག་ཟེར་གྱི་མང་པོ་བཤད་གི་འདུག་བྱས་ཙང་དེ་ཚོ་རེད་དེ། ང་ཚོ་མ་འོངས་པ་ལ་ཡ་སྤྱི་འཐུས་གྲོས་ཚོགས་ཡིན་ན་རེད། འོས་བསྡུ་ལྷན་ཁང་ཡིན་ན་རེད། འཛིན་སྐྱོང་བཀའ་ཤག་ཡིན་ན་རེད། ཁྲིམས་ཞིབ་ཁང་ཡིན་ན་རེད། དེ་ཚོ་ཚང་མ་ལ་ཡ་བསམ་བཏང་དགོས་ཀྱི་འདུག་ད། རྣམ་པ་ཚོ་ཡི་གེ་རྡ་རམ་ས་ལ་ཡ་ཁྱོད་རང་ཚོ་མི་ཁག་ཅིག་སྣང་བ་འདྲ་ཅིག་དག་ཅིག་དེ་སྐྱིད་པོ་བྱེད་ཡ་མི་འདུག་དེ་བོད་ནང་བོད་པ་ལ་ཡ་བསམ་བཏང་དགོས་ཀྱི་འདུག་ད། ད་ང་རང་ཚོ་ད་ཅི་ང་རང་ཚོ་བཙན་བྱོལ་གཞུང་རེད། ཡིན་ན་ཡང་ཅི་འཛམ་བུ་གླིང་རང་བཙན་རྒྱལ་ཁབ་ཡོད་མཁན་ལ་ང་ཚོ་འབྲེལ་བསྡད་འོང་རྒྱུ་ཆེ་ཡོད་མ་རེད་དེ། མིག་གིས་མཐོང་ས་རེད་འདུག་འཛམ་བུ་གླིང་གི་སྲིད་འཛིན་དང་སྲིད་བློན་དེ་ཚོ་འོས་བསྡུ་ལངས་དུས་སོ་སོའི་རྒྱལ་ཁབ་ཀྱི་རྒྱལ་དར་དེ་ཡིན་གཅིག་མིན་གཅིག་ལག་པ་ནང་འཁྱེར་ནས་འོས་ལངས་ཀྱི་འདུག་ དེ་ནི་ད་ང་ཚོ་ག་རེ་རེད། ཡང་མིན་ན་ང་ཚོ་ག་རེ་རེད། པེ་ཅིན་སྲིད་གཞུང་དང་ང་ཚོ་གཅིག་པ་རེད་བས། གོས་ཐུང་གཅིག་ནང་ལ་རྐང་པ་སྤོ་འདོད་རེད་ག་རེ་རེད་ད། དེ་འདྲ་རེ་ཡིན་ན་ནི་ད་ཧ་མ་གོ་རེད་བ། མ་གཏོགས་དེ་ནི་ད་ང་ཚོ་བོད་རྒྱལ་ཁབ་མི་རིགས་སླར་གསོ་བྱེད་ཀྱི་ཡིན། ཞེ་པོ་ག་བྱེད་ཀྱི་ཡིན་ལབ་དགོས་རེད་བ། དེ་ནི་དེ་འོས་བསྡུ་སྒང་ལ་བོད་ཀྱི་རྒྱལ་དར་འཁྱེར་མ་ཆོག་པ་དེ་ད་ལུགས་སྲོལ་དེ་ད་ག་རེ་འདྲ་ཞིག་རེད། དེ་ཁྱད་མཚར་པོ་དངོས་འབྲེལ་དྲང་འབྲེལ། ང་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་རེད། རྒྱ་གར་ཡིན་ན་རེད། གནས་ཚང་རྒྱལ་ཁབ་རྒྱ་གར་ཡིན་ན་རེད། ཨ་རི་ཡིན་ན་རེད། ཚང་མ་ལོག་གི་འོས་བསྡུ་སྒང་ལ་ཡ་ཕ་གིའི་འོས་བསྡུ་གི་གཏམ་བཤད་བྱེད་མཁན་རྩ་ལ་མི་ཡ་འཛོམས་དུས་མི་རེ་རེ་ངོས་ནས་དར་ཆ་རེ་འཁྱེར་འགྲོ་གི་འདུག་དར་ཆ་རེ་འཁྱེར་འགྲོ་གི་འདུག་བྱས་ཙང་དེ་ཚོ་རེད་དེ། ང་ཚོ་མ་འོངས་པ་ལ་འོས་བསྡུ་ལྷན་ཁང་གི་ཡིན་ན་དེ་ཚོ་ཐོག་ལ་ཡ་ཨ་ནི་འགྱུར་བ་གཏང་དགོས་དེ་གལ་ཆེན་པོ་ཅིག་རེད་འདུག་ང་ཚོ་འོས་སུ་ཐོབ་སུ་ཤོར་དེ་ཚོ་གི་ཕན་ཁ་ཆེན་པོ་གང་ཡང་མ་རེད་དེ། ང་རང་ཚོ་དམངས་གཙོ་གི་འགྲོ་སྟངས་ཅིག་རེད། ཡིན་ན་ཡང་མི་སུ་ལ་ཡིན་ན་ཐོབ་ཐང་འདྲ་འདྲ་སྤྲད་དགོས་རེད་བ། མི་སུ་ལ་ཡིན་ན་ཐོབ་ཐང་འདྲ་འདྲ་སྤྲད་དགོས་རེད། ཁོ་རང་སྲིད་སྐྱོང་ལངས་མཁན་སུ་ལངས་ནས་འགྲོ་ན་ལངས་ཀྱི་ན་འགྲིག་གི་རེད། ཁོ་རང་ལ་སྤོབས་པ་ཅིག་ཡོད་རེད། སྤྱི་འཐུས་ཡིན་ན་རེད། སུ་ཡིན་ན་རེད། དེ་ཚོ་ལ་ཡ་དེ་ནི་ད་ཞེ་མེད་ཞེ་མེད་སྐྱོན་འཛུགས་བྱེད་རེས་བྱེད་ཅིག་ཨ་ནི་མ་གི་དཀྲོག་གཏམ་མང་པོ་བཤད་རེས་བྱས་ན་དེ་ཆོ་མི་འདུག་མ་གཏོགས་དེ་ཚོ་ངས་ཡག་པོ་མཐོང་གི་ཡོད་རེད་ད། ཨ་ནི་ད་མཐའ་དོན་དུ་ལ་ཡ་ག་རེ་ཡིན་ཟེར་ན། ད་ཁ་སང་ཉེ་ཆར་ང་རང་ཚོ་གྲྭ་ཚང་ཁག་གི་ཨ་ནི་དགེ་བའི་བཤེས་གཉེན་ཁག་ཅིག་གི་མི་གནད་ཡོད་ཁག་ཅིག་གི་ཨ་ནི་ད་དགེ་ལུགས་སྤྱི་འཐུས་གཉིས་དེ་དུས་ཚོད་ཅིག་ལ་ཡ་ཨ་ནི་ད་ཅིག་ལྷ་ཁང་ནང་ལ་ཡ་དགོང་དག་ཐུག་དེ་མ་ཤོར་ཡིན་ན། ཨ་ནི་ཡང་དེ་ངོས་ལེན་བྱེད་ཀྱི་མེད་ཟེར་ཡི་གེ་ཅིག་བཀྲམ་འདུག་གདའ། ཡི་གེ་དེ་མཐོང་རེད། དངོས་འབྲེལ་དྲང་འབྲེལ། ད་ག་རེ་ཟེར་དགོས་རེད། དངོས་འབྲེལ་དྲང་འབྲེལ། རི་མཐོན་པོ་གཅིག་སྒང་འགྲོ་ནས་འུ་ས་གཅིག་ངོ་ཤ་དགོས་འདྲ་བོ་ཅིག་ཆགས་འདུག་གི་འདུག་དངོས་འབྲེལ་ངོ་ཤ་རྒྱག་ནས་ཕར་འུ་ས་གཅིག་མགོ་དེ་བྲག་ལ་ཕར་གཏུགས་ནས་གཅིག་ངོ་དགོས་འདྲ་བོ་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན། ཨ་ནི་ང་ཚོ་བཙན་བྱོལ་གཞུང་གི་ཁྲིམས་དང་སྒྲིག་གཞི་གི་འོས་བསྡུ་སྒྲིག་གཞི་ལམ་ལུགས་དེ་རྩ་བ་ཉིད་ནས་ཕར་བཞག་ནས་ཚོགས་སུ་ལ་ཡ་དེ་འདྲའི་གི་ཕྱག་བྲིས་བཏང་བསྡད་ན། དེ་ནི་ད་ལྟ་རང་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དངོས་འབྲེལ་དྲང་འབྲེལ། ཨ་ནི་དེ་ཐོག་ལ་ཡང་མང་པོ་བཤད་དགོས་དཔེ་གི་མི་འདུག་ང་བཤད་ཐུབ་ས་མ་རེད། གང་ཡིན་ཟེར་ན། དེ་ནང་ལ་སེམས་རྒྱག་མཁན་ནང་ལོགས་ལ་ཡང་སོ་སོ་རྩ་བའི་བླ་མ་དེ་འདྲ་ཡང་འདུག་ཨ་ནི་ཅིག་བཤད་འདི་ན་སྐྱིད་པོ་ཡང་མི་འདུག་ལབ་ནས་དེ་དངོས་འབྲེལ་ཡག་པོ་མི་འདུག་གཞན་ང་ཡི་གེ་དེ་མཐོང་རེད་བ། རི་མགོ་མཐོན་པོ་ཅིག་ལ་འགྲོ་ནས། ཨ་ནི་ང་ཕར་ངོ་ཤ་དེ་ཕར་ཐང་མི་ཆད་པ་ངོ་ཤ་ཅིག་རྒྱག་དགོས་འདྲ་ཅིག་དྲན་སོང་། ཨ་ཁ་སང་ཆུ་དེ་ནི་ང་རང་ཚོ་ཡི་གེ་གོང་ས་སྐྱབས་མགོན་རིན་པོ་ཆེ་གིས་བོད་མི་མང་ལ་ཡ་ཁྲིམས་དང་སྒྲིག་འཛུགས། སྐུ་མདུན་རིན་པོ་ཆེ་ས་སྟེང་སྒང་ལ་མ་བཞུགས་མཁན་ལ་ཡ་ང་ཚོ་ཁྲིམས་སྒྲིག་འཛུགས་ཀྱི་ལག་ལེན་བསྟར་ཡག་གི་ཁྲིམས་སྒྲིག་འཛུགས་ཡག་པོ་ཅིག་བཟོ་བཞག་རེད། ཨ་ནི་དེ་ལ་ཡ་ད་དེ་འདྲའི་ཅིག་པ་ཙ་ལ་དོ་ལ། རྡོ་རྗེ་གན་རྒྱ་ཟེར་བ་དེ་འདྲའི་ཅིག་གི་གནས་ཚུལ་ཅིག་ཐོན་ཡོང་ར། དངོས་འབྲེལ་བློ་ཕམ་འདྲ་བོ་ཅིག་འདུག་ད་ཡིན་ན་བྱེད་ཡས་སྐད་ཡོད་མ་རེད་བ། དེར་བྱེད་ཡས་སྐད་ཡོད་མ་རེད། ཨ་ནི་ང་རང་ཚོ་ད་རེས་ཀྱི་གནས་ཆུང་སྐུ་རྟེན་ཁོང་གི་ལྷ་ཕེབས་ཡ་དེ་སྤྱི་བཏང་གི་རི་བོ་དགེ་ལུགས་པ་སྐུ་ཚབ་ཡིན་པ་འདྲ། ཡང་སྒོས་ཆོས་དང་ཆོས་བརྒྱུད་ཁག་ཡོངས་སུ་རྫོགས་པ་གི་སྤྱི་འཐུས་ལ་རེད་འདུག་དེ་ཚོ་ཏོག་ཙམ་ག་རེ་ཟེར་དགོས་རེད། ང་ཚོ་བསམ་དོན་དུ་དངོས་བཏང་ཡིན་ན་མཁས་པ་ཆེ། འགྱོད་པ་ཞུ་གི་བྱས་ན་ལྐུགས་པ་ཟེར་ཆགས་དགོས་རེད་བ། ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་ཡ། བོད་མིའི་སྒྲིག་འཛུགས་བ་བོད་གཞུང་གི་འཛིན་སྐྱོང་བཀའ་ཤག་གི་ལས་དོན་ཚགས་ཚུད་ཡོང་ཡ་ལ་ཡ། གྲོས་ཚོགས་ནང་ལ་སྐད་ཆ་བཤད་ཐུབ་མཁན། བཀའ་ཤག་ལ་ཡ་དྲི་བ་བཏང་ཐུབ་མཁན། དེ་ཚོ་མང་ཆེ་ཤོས་དེ་དགོན་སྡེ་གྲྭ་ཚང་ནས་སླེབས་ཡོང་དགོས་པའི་གྲྭ་པ་དེ་ཚོ་རེད་འདུག་བ། དངོས་འབྲེལ་དྲང་འབྲེལ་ངས་དྲང་པོ་ཡིན། ང་རང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་འོང་དུས། དགོན་སྡེ་གྲྭ་ཚང་གི་འཐུས་མི་དེ་ཚོ་རེ་རེ་ཤེས་འོང་རེད། མི་མང་དཀྱུས་མ་གི་ཀླད་པ་ནང་ལ་དཔེ་ཕན་གི་འདུག་བ། དེ་ནང་བཞིན་རེད། ང་རང་ཚོ་བཀའ་ཤག་གི་འཛིན་སྐྱོང་བཀའ་ཤག་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། དེ་ཚོ་ལ་ལན་འདེབས་ཅིག་བཏང་འོང་དུས། ཨ་ཁ་ཨ་ཙི་ང་ཚོ་ རང་བཙན་དེ་ཡོད་མ་རེད་མ་གཏོགས་ང་ཚོ་དངོས་འབྲེལ་འཛམ་བུ་གླིང་གི་ཆ་ལ་ཡ་དཔུང་པ་ནང་བཞིན་བྱེད་ཐུབ་ངེས་ཀྱི་རེད་འདུག་བ་བསམ་བསམ་འདྲ་པོ་ཅིག་ང་སྤོབས་པ་བྱེད་ཀྱི་ཡོད། འཛིན་སྐྱོང་བཀའ་ཤག་ཡིན་ན་རེད། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་དེ་ཚོ་དྲི་བ་བཏང་ཡ་དེ་ཚོ་ཧ་ཅང་གི་ཚོད་ནན་པོ་བཏང་ཐུབ་འདུག་དེ་ཚོ་ང་ཚོ་གི་ད་བཙན་བྱོལ་གཞུང་གི་ནང་ལོགས་ལ་ཡ་ཡག་ཤོས་ཀྱི་དེ་ཚོ་རེད་བ་ད། དེ་ཚོ་ང་དཔེ་མ་སྲིད་ཀྱི་ངས་ཡག་པོ་མཐོང་གི་ཡོད། ང་རང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་ཚོགས་སྟངས་དེ་ཚོ་ནང་དཔེ་ཡག་པོ་མཐོང་གི་ཡོད། དེ་ནི་ད་ད་རེས་ལྷ་ཕེབས་ཡ་དེ་རི་བོ་དགེ་ལུགས་པ་ང་ལ་ཡིན་ན་ད་ཡིན་ཆགས་ཆེ། ཨ་ནི་གཞན་པ་དེ་ཚོ་ལ་དེ་འདྲ་ཆེ་འགྲོ་མི་ཡོང་ད། ཁོ་རང་ཚོ་ལ་ལྷ་སྲུང་མ་ཡོད་རེད། དེ་འདྲ་ཆེ་འགྲོ་མི་ཡོང་ད། དེ་ཚོ་རེད་དེ་དངོས་འབྲེལ་བསམ་བློ་དངོས་ལ་བཏང་ན་དེ་མཁས་པ་ཟེར་ཡ་ཅིག་གཏམ་དཔེ་ཞིག་འདུག་དེ་ནང་བཞིན་རེད། དེ་འདྲ་ཅིག་རེད་ཟེར་ནས་ཞུ་གི་ཡོད། དེ་ནི་མང་པོ་མེད་པའི་ཐོག་ནས་ཨ་ནི་རྣམ་པ་ཚོ་གི་ང་རང་ཚོ་ཆོས་བརྒྱུད་ཡོངས་སུ་རྫོགས་པ་གི་ཨ་ནི་སྤྱི་འཐུས་བླུག་ཡ་དེ་ཚོ་ལ་ཡ་དཔའ་མ་ཞུམ། ཨ་ནི་གདོང་མ་ཆག་ཟེར་ཡ་ཡོད་རེད་བ། ཚང་མ་ལོག་གི་སྔ་མོའི་ནང་བཞིན་ཨ་ནི་འོས་བླུག་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་གི་ཡོད། དེ་འདྲ་སོང་ཙང་དེ་ནི་སྐད་ཆ་མང་པོ་ཆགས་སོང་། རྣམ་པ་ཚོ་ལ་ཡ་ཨ་ནི་སུན་པོ་ཆགས་པ་ཡིན་ན་དགོངས་དག་ཟེར་ནས་ཞུ་གི་ཡོད། ཨ་ནི་ད་རེས་དེ་གནམ་འོག་གསར་འགྱུར་བཤད་མཁན་ཨ་ནི་ནཱ་རོ་བཙན་པོ་ནཱ་རོ་བློ་དགའ་ལགས་གཙོས་པའི་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ང་ལ་ཡ་ཨ་ནི་གུས་ཞབས་དང་ལྡན་པ་ཨ་ནི་དྲི་བ་བཏང་བ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཚོ་གི་སྐུ་མདུན་ཡིད་བཞིན་ནོར་བུ་བཅས་ས་སྐྱ་གོང་མ་བཅས་རྒྱལ་བ་ཀརྨ་པ་བཅས་ཚང་མ་ལོ་དེ་ནི་སྐུ་ཚེ་ཁྲི་ལོ་ཁྲིར་བརྟན་པར་ཤོག་ཟེར་ནས་ཞུ་ཡ་ཡིན། ད་བཀྲ་ཤིས་བདེ་ལེགས། ད་དེ་ནས་མཐའ་མ་དེ་ལ་ཡ། སྐུ་ངོ་སྨར་ཁམས་ཆོས་འཕེལ་ལགས་མཆོག་ད་དེ་རིང་ཙམ་མ་ཡིན་པ་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་སྒང་ལ་ཐེངས་མང་པོ་ཕེབས་ཟིན་པ་ཅིག་རེད། དེ་ཡིན་དུས་དམིགས་བསལ་གྱི་དེ་རིང་གི་ལས་རིམ་དེའི་ཐོག་ལ་ཡིན་ན་ཡང་། གསན་པ་པོ་ཚང་མས་ཀྱི་ཚབ་ཞུས་བྱས་གནམ་འོག་གསར་འགྱུར་ཚན་པའི་ཐོག་ནས་སྐུ་ངོ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ད་དེ་རིང་གི་ལས་རིམ་དེ་འདི་འདྲ་ཞིག་ལ་མཇུག་སྒྲིལ་ཡ་བྱས། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་འདི་བོད་ཀྱི་དམངས་གཙོ་དྲ་ཚིགས་ཟེར་ནས་བོད་སྐད་ཐོག་ལ། དབྱིན་ཇིའི་ཐོག་ལ་ཡ་www.democracyofTibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།